ང་ཚོའི་འཇམ་མགོན་ས་སྐྱ་པཎྜི་ཏའི་གི་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཆེན་པོ་རྣམས་ལ་དགྲ་བས་ཀྱང་། རང་གི་འཁོར་གྱི་གནོད་པ་མང་། སེང་གེའི་ལུས་ཀྱི་འབུ་མིན་པ། སྲོག་ཆགས་གཞན་གྱིས་ག་ལ་ཟ་ཟེར་ཞིག་འདི་བྱོས། ད་དེ་དོན་དག་རྡོག་རྡོག་དེ་ཅིག་ཁྱེད་རང་ཚོས་ངོ་སྤྲོད་ཞུས་ན། ད་ཆེན་པོ་ཟེར་ཡ་དེ་དཔེར་ན་མི་ཆེན་པོ་དང་བླ་མ་ཆེན་པོ་དེ་ཚོ་ལ་ཡ། དགྲ་ལས་ཀྱང་གནོད་པ་ཆེ་བ་དེ་ག་རེ་རེད་ལབ་ཡིན་ན། ཨ་ནི་སོ་རང་གི་འཁོར་སློབ་མ་ཞབས་ཕྱི་ཞུ་མཁན་དེ་ཚོ་ཆགས་བསྡད་ཡོད་རེད། གནོད་པ་ཆེ་ཤོས་སྐྱེལ་མཁན་དེ་འཁོར་སློབ་མ་ཞབས་ཕྱི་ཞུ་མཁན་དེ་ཚོ་གནོད་པ་ཆེ་སྐྱེལ་གྱི་རེད། དཔེ་ཆ་བཞག་པ་ཡིན་ན་སེང་གེའི་ལུས་ཀྱི་འབུ་མིན་པ། སེང་གེ་ལ་གནོད་པ་སྐྱེལ་མཁན་དེ་སེམས་ཅན་སྲོག་ཆགས་གཞན་དག་གིས་སེང་གེ་ལ་གནོད་པ་སྐྱེལ་ཕོད་ཀྱི་མ་རེད། ཡིན་ན་ཡང་ཁོ་རང་གི་ལུས་ལས་སྐྱེས་པའི་འབུ་དེ་ཚོས་ཀྱིས་ཨ་ནི་ཁོ་ལ་ཡང་གནོད་པ་སྐྱེལ་གྱི་རེད། ད་དེ་ནས་ཡིན་པ་རེད། ད་ནང་བཞིན་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་དེ་ཚོའི་ནང་ལ་ཅིག་གསུངས་ཡོད་རེད་པ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཨ་ནི་ག་རེ་ཟེར་ཅིག་ཆོས་ལུགས་གཞན་དག་དང་ཨ་ནི་ད་ཅིག་མི་གཞན་དག་གིས་གནོད་པ་སྐྱེལ་ཐུབ་མེད། ཡིན་ན་ཡང་ད་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་སྐྱེལ་ཐུབ་མཁན་དེ་སུ་ཡིན་ཟེར་ན། སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཡིན་ཟེར་མཁན། ནང་པ་ཡིན་ཟེར་མཁན་དེ་ཚོས་ཀྱིས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་སྐྱེལ་ཐུབ་ཡོད། བྱས་ཙང་། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ག་འདྲས་འཇིག་འགྲོ་གི་རེད། ག་འདྲས་མེད་པ་ཆགས་འགྲོ་གི་རེད་བྱས་བྱས། དེའི་སྐོར་ལ་མར་ལུང་བསྟན་གནང་ཡོང་དུས་ཙ་ན་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད། དེ་ང་ཚོའི་སེམས་ལ་བཞག་དགོས་རེད། གལ་ཆེན་པོ་ཆགས། སངས་རྒྱས་ག་རེ་གསུངས་ཡོད་རེད་ཟེར་ན། མ་འོངས་པ་ལ་ཡ་ཨ་ནི་ངའི་གི་བསྟན་པ་འདི། སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཡིན་ཟེར་མཁན། ནང་པ་ཡིན་ཟེར་མཁན། ད་གྲྭ་པ་དང་བཙུན་མ་ཡིན་ཟེར་མཁན། ཁོ་རང་ཚོ་ནང་ལོགས་ཕན་ཚུན་མ་མཐུན་པ་བྱས། གཅིག་གིས་གཅིག་ལ་རྩོད་པ་བྱས། གཅིག་གིས་ཟེར་ན་ད་ང་ཡང་དག་པ་ཡིན། ཁོ་ཡང་དག་པ་མ་རེད་ཟེར་ལབ། ད་གཅིག་གིས་ཟེར་ན་ང་ཆོས་དང་མཐུན་པ་ཡིན། ཁོ་ཆོས་དང་མ་མཐུན་པ་རེད་བྱས་བྱས། ད་ག་འདྲ་འདི་འདྲའི་གི་རྩོད་པ་རྐྱང་རྐྱང་བྱས་ནས་ཨ་ནི། ཁ་འཐོར་དགུ་འཐོར་བྱས་ནས་ཨ་ནི་བསྟན་པ་ཉམས་འགྲོ་གི་རེད་ཅེས་ལུང་བསྟན་གནང་ཡོད། བྱས་ཙང་དོན་དག་རྡོག་རྡོག་འདི་ནི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་རྩོད་པ་བྱས་ནས། སངས་རྒྱས་ཀྱི་བསྟན་པ་འཛིན་མཁན་ནང་ཕན་ཚུན་རྩོད་པ་ཐུག་ནས་ཨ་ནི་ཉམས་འགྲོ་གི་རེད་གསུངས་པ། སངས་རྒྱས་འོད་སྲུང་གི་བསྟན་པ་དེ་ཨ་ནི་སངས་རྒྱས་ཀྱི་སྐབས་དེ་དུས་ཀྱི་ད་དགེ་སློང་དེ་ཚོ་ལེ་ལོ་ཆེན་པོ་བྱས། ཆོས་ཡག་པོ་མ་བྱས་པ་བྱས། ཨ་ནི་ལེ་ལོ་ཆེན་པོ་བྱས། དེ་འདྲ་བྱས་ནས་ཉམས་སོང་རེད་ཟེར་དེ་འདྲ་ཅིག་གི་བཀའ་མོལ་ཞིག་ཡོད་རེད་པ། བྱས་ཙང་། སངས་རྒྱས་ཀྱི་བསྟན་པ་ལ་ཆ་མཚོན་པ་ཡིན་ན་གནོད་པ་ཆེ་ཤོས་སྐྱེལ་མཁན་འདི་ཨ་ནི་ཆོས་ལུགས་གཞན་དག་དང་ཡང་ཅིག་ཕྱི་ལོགས་ནས་མི་གཞན་དག་གནོད་པ་སྐྱེལ་ཐུབ་མ་རེད། གནོད་པ་སྐྱེལ་མཁན་ཆེ་ཤོས་དེ་ག་རེ་ཟེར་ན། ང་རང་ཚོ་ནང་པ་ཡིན་ཟེར་མཁན། སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཡིན་ཟེར་མཁན། ཨོ་ད་འདི་ཚོས་གནོད་པ་ཆེ་ཤོས་འདི་ཚོས་སྐྱེལ་ཡག་ཉེན་ཁ་ཡོད་རེད་གསུངས། ད་དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཨ་ནི་ཁོང་གིས་སྤྱིར་བཏང་གི་སེམས་ཅན་མང་པོ་ཅིག་ལ་ཡ་ཨ་ནི་ཅིག་ག་རེ་ཟེར་བ། བྱམས་པ་དང་བརྩེ་བས་བསྐྱངས་ཡོད་རེད། ལྷག་པར་དུ་ད་སྐབས་དེ་དུས་ཙ་ནས་མི་མང་པོ་ཅིག་ལ་ཡ་ཕར་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གིས་བསྐྱངས་ཡོད་པ་ཡིན་ན་ཡང་ཨ་ནི་དེ་ལ་ཡ་ཚུར་དྲིན་ལན་ལོག་འཇལ་བྱས། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་གནོད་འཚེ་བྱེད་མཁན་དེ་འདྲའི་མང་པོ་བྱུང་བ་རེད། ད་གནོད་འཚེ་བྱེད་མཁན་དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་གིས་གནོད་ལན་གནོད་པས་མི་འཇལ་བའི་སྟེང་དུ་ད་དུང་ཡིན་ན་ཡང་དེ་ཚོ་ལ་ཡང་ཕར་མུ་མཐུད་ནས་བརྩེ་བས་བསྐྱངས། བྱམས་པས་བསྐྱངས་པ་ལ་ཡང་གྲངས་ཀ་ཡོད་མ་རེད། ད་དེའི་ནང་ནས་ཀྱང་དཔེར་ན་མི་ཁ་ཤས་ཅིག་དང་པོ་ཅིག་ཆོས་དགོས་ས་ལ་ཆོས་གནང་། ད་ནང་བཞིན་ཟང་ཟིང་གི་རྒྱུ་ནོར་དགོས་ས་ལ་རྒྱུ་ནོར་གནང་ནས་ཆོས་དང་ཟང་ཟིང་གཉིས་ཀའི་ཐོག་ནས་བཀའ་དྲིན་ཆེན་པོ་མཛད་ཡོད་པ་ཡིན་ན་ཡང་། མཐའ་མ་དེ་ལ་ཡང་ང་ཚོ་ལ་ཁྱེད་བཀའ་དྲིན་ཆེན་པོ་མིན་མདོག་མདོག་སྐད་ཆ་བཤད་ནས། ད་ག་རེ་ཞུ་ཅིག་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཅིག་མཚན་སྨོད་ཞུ་ཡག་དང་ཞབས་ཕྱི་སྐུ་འཁོར་དེ་ཚོ་ལ་ཡིན་ན་ཡང་ཅིག་འཁང་ར་བཤད་ཡག་དང་མི་སྙན་པ་སྒྲོག་ཡག་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཡང་སྤྱིར་བཏང་གི་མི་ཕལ་པ་ཅིག་ཡིན་ན་ད་ཁོ་ཁག་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་ལ་ཤེས་ཡོན་ཡོད་མ་རེད། ཉམས་ལེན་ཡོད་མ་རེད། གང་ཡོད་མ་རེད་པ། ད་ཡིན་ན་མི་ཁ་ཤས་ད་དེ་ནང་ནས་ཅིག་དགེ་བཤེས་ཡིན་ཟེར་མཁན། མཁས་པ་ཡིན་ཟེར་མཁན་ཁ་ཤས་ལ་ཡིན་ན་ཡང་ཨ་ནི་མི་སྡུག་ཅག་ཞེ་པོ་དེ་འདྲ་ཡོད་རེད། ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་ན་དང་པོ་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡོང་། ཨ་ནི་རྒྱུ་ནོར་དེ་ཚོ་དཔེ་ཅིག་ཕོངས་པ་མེད་པ་ལོངས་སྤྱད། དེ་ནས་ཆོས་དེ་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ཡིད་ལ་འདོད་ཚད། ཨ་ནི་ད་ཅིག་སོ་སོ་ལ་ཡ་འདོད་པ་ཡོད་ཚད་དེ་ཕར་ཞུས་ནས། དེ་རྗེས་སུ་སོ་སོའི་གི་འདོད་པ་དང་ཏོག་ཙམ་མ་མཐུན་པའམ་འདོད་པ་མ་ཁེངས་པ་རུ་ཅིག་ཏོག་ཙམ་བྱུང་བ་ཡིན་ན། ཨ་ནི་ལམ་སང་ཅིག་བླ་མ་ལ་ཡ་ཅིག་སྐུར་འདེབས་བྱེད་ཡ་དང་། ད་དུང་ཨ་ནི་མི་ལ་ཁོ་ཚོས་མི་ལ་ཡ་ག་རེ་ལབ་དགོས་རེད་ལབ་དགོས་ཡོད་རེད་ཟེར་ན། ད་ང་ལ་ཡ་དཔེ་ང་ཏོག་ཙམ་ཡོན་ཏན་ཡོད་མཁན་འདྲ་པོ་ཅིག་ཏོག་ཙམ་ཤེས་ཡོན་ཡོད་མཁན་འདྲ་པོ་ཅིག་ཡིན་དེ་ཡིན་ན་ཡང་། ད་ཀརྨ་པས་ཀྱིས་ང་ལ་ཡ་དམིགས་བསལ་གྱི་ཅིག་གལ་ཆེན་པོ་འདྲ་པོ་ཅིག་དང་རྩ་ཆེན་པོ་འདྲ་པོ་ཅིག་བརྩི་གི་མི་འདུག་དེ་འདྲ་ཡིན་དུས་ཙང་ད་ང་ལུང་པ་ཅིག་ལ་འགྲོ་གི་ཡིན། ད་ལུང་པ་ཅིག་ལ་ལུང་པ་གཞན་དག་ཅིག་ལ་ཕྱིན་བྱས་ད་དངོས་གནས་དྲང་གནས་ཅིག་མཁས་པའི་བྱ་བ་ཅིག་བྱས་ནས་ད་མཛད་པ་འཕྲིན་ལས་བསྐྱངས་བཞག་ཡིན། བསྐྱངས་ནས་ད་ཉི་མ་གཅིག་ལ་དངོས་གནས་དྲང་གནས་ཅིག་མཁས་གྲགས་ཐོན་པ་འདྲ་པོ་ཅིག་མཁས་པའི་གྲགས་པ་ཆེན་པོ་ཡོང་ཡ་ཅིག་བྱེད་ཀྱི་ཡིན། ཨེ་བདེན་མི་བདེན་ཉི་མ་གཅིག་ལ་ལྟོས་ཨ་ཟེར་ནས་དེ་འདྲས་འགྲོ་མཁན་དེ་འདྲས་མང་པོ་བྱུང་། ད་དེ་འདྲ་བོ་ད་དེ་དཔེ་མཚོན་གཅིག་རེད། དེ་མ་ཡིན་པའི་ད་ག་ད་ཅིག་ག་རེ་ཞུ་རེད། མི་རྒྱུ་རྡོ་རྗེ་གིས་ཕར་ཡག་པོ་གནང་ས་ལ་ཚུར་སྡུག་ཅག་བྱེད་མཁན་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་ཚོ་ལ་ཡང་མི་རྒྱུ་རྡོ་རྗེ་གིས་དགོངས་པ་བཞེས་སྟངས་ག་འདྲ་ཅིག་ཡོད་རེད་ལབ་ཡོད་ན། དངོས་གནས་ད་ནམ་རྒྱུན་བྱས་པ་ཡིན་ན་ད་སོ་སོས་ཕར་ཡག་པོ་བྱེད་ས་དེ་གིས་ཚུར་སྡུག་ཅག་བྱས་བྱུང་ན་ང་ཚོ་སེམས་ཕམ། ཁོང་ཁྲོ་ཟ་དེ་འདྲ་བྱེད་ཀྱི་རེད་བ། ཡིན་ན་ཡང་མི་རྒྱུ་རྡོ་རྗེ་དགོངས་པ་ཚོམ་རྒྱུ་ཕར་བཞག་ནས། འདི་ཚོའི་གི་དོན་དག་ལ་ཡ་ཅིག་ཏོག་ཐུགས་ལ་གཡོ་བའམ་ཐུགས་ལ་འགྱུར་བ་ཏོག་ཙམ་ཞེ་དྲག་འགྲོ་གི་ཡོད་མ་རེད། སྔོན་མ་ནང་བཞིན་བྱས་བྱས། ཨ་ནི་མི་དེ་ཚོ་ཡང་བསྐྱར་མཇལ་ཁ་ཡོང་དུས་ཙང་ནས་ཨ་ནི་དཔེ་ལྷོད་ལྷོད་གནང་། ཨ་ནི་བཀའ་མོལ་དེ་ཚོ་ཡིན་ན་ལྷུག་པོ་གསུང་རེད་པ། ད་ནི་ཐ་ན་སྤྱན་གྱི་གཟིགས་སྟངས་ཚུན་ཆད་ལས་ཨ་ནི་ཅིག་དཔེ་ཡག་པོ་གཟིགས་པ་མ་གཏོགས་ཡང་ཅིག་སྡང་མིག་ལྟ་ཡག་འདྲ་པོ་དང་དེ་འདྲས་གང་ཡང་ཡོད་མ་རེད། ད་ག་ནང་བཞིན་ཅ་ལག་དེ་ཚོ་ཡིན་པ་ན་ཡང་ཅ་ལག་དང་རྔན་པ་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་ལ་འདོད་པ་ག་འདྲ་ཡོད་པ་དེ་ཚོ་མར་གནང་། དེ་འདྲས་གནང་གི་རེད། དེ་འདྲས་གནང་པ་དེ་ལ་བརྟེན་ནས་ཏོག་ཙམ་ཅིག་བསོད་བདེ་བསོད་ནམས་ཡོད་མཁན་མི་དེ་བསམ་བློ་གཏོང་ཤེས་མཁན་དེ་ཚོས་ཀྱིས་ཨོ་མི་བསྐྱོད་རྡོ་རྗེ་མཛད་པ་རྣམ་ཐར་དེ་མཐོང་དེ་གཅིག་པུ་མཐོང་པ་ལ་བརྟེན་ནས་ཅིག་ག་རེ་ཞུ་རེད། སེམས་ལ་འགྱུར་བ་ཐེབས་ནས་ཆོས་ཀྱི་སྣོད་རུང་དུ་གྱུར་པ་དེ་འདྲས་ཡང་མང་པོ་ཞིག་ཡོང་བསྡད་ཡོད་རེད། ད་སྐལ་བ་མེད་མཁན་བསོད་བདེ་བསོད་ནམས་མེད་མཁན་དེ་ཚོ་ལ་མི་བསྐྱོད་རྡོ་རྗེ་གིས་ག་རེ་གནང་ན་ཡང་ཨ་ནི་ཁོ་ཚོ་ལ་ཕན་ཐོགས་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡང་ད་ཅི་བྱེད་འདི་བྱེད་རེད་པ་ཞེ་དྲག་ཅིག་མེད་བསྡད་པའི་བཟོ་འདྲ་ཅིག་ཆགས་གནང་ཡིན་ཟེར། ཡིན་ན་ཡང་། ཡང་སྐལ་བ་མེད་པ་བསོད་བདེ་བསོད་ནམས་མེད་མཁན་དེ་ཚོ་ལ་ཡང་ཐུགས་རྗེའི་སྐྱབས་ཡུལ་ནི་མི་འདོར་བ་བྱས་བྱས་ཡང་བློས་གཏོང་མཛད་བཞག་པའི་བཟོ་དེ་འདྲའི་ཅིག་མ་ཡིན་པ་བྱས། ག་དུས་ཡིན་མིན་ཡང་ཨ་ནི་ཅིག་དེ་ཚོ་ལ་ཡང་ཅིག་སྨོན་ལམ་མཛད་ཡག་དང་ཨ་ནི་ཐུགས་སྨོན་མཛད་ཡག་རོགས་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་ས། མདོར་ན་རྒྱལ་བ་མི་བསྐྱོད་རྡོ་རྗེ་དེ། གནོད་ལན་ལ་ཡང་ཕན་པ་སྒྲུབ་མཁན། ཨ་ནི་དགྲ་ལ་གཉེན་དུ་འཛིན་མཁན། གྲུབ་མཐའ་ལ་ཡང་ཁ་འཛིན་དང་ཕྱོགས་རིས་མེད་མཁན། ཨ་ནི་ཅིག་ཁོང་གི་ད་སྐུ་རྒྱུ་ཕྱག་རྫས་དེ་ཚོ་ལ་ཡང་ཨ་ནི་སེར་སྣ་དང་གསོག་འཇོག་མི་མཛད་མཁན། ཕངས་པ་མེད་པ་ཅིག་མི་གཞན་དག་ལ་ཡང་སྦྱིན་པ་གནང་མཁན། ད་ནང་བཞིན་གྱི་ཅིག་རང་ལ་ཡང་ཕན་པ་སྒྲུབ་མཁན་གྱི་གཉེན་ལ་ཡང་ཆགས་སྡང་ཆགས་པ་མེད་པ། རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་ལ་སྡང་བ་མེད་པ། དེ་འདྲ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མི་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་མི་བསྐྱོད་རྡོ་རྗེ་དེ་ལ་ཡང་ཨ་ནི་རྟགས་གཟུགས་ཞེ་དྲག་མེད་ཟེར། ད་རྟགས་གཟུགས་ཟེར་དུས་ཙང་ནས་ད་ཁོང་ལ་ཡང་ག་རེ་ཅིག་ག་རེ་ལབ་ད་ང་ཚོ་ཅིག་ནམ་རྒྱུན་ཅིག་མི་ཁ་ཤས་ཅིག་མཇིང་པ་སྦོམ་པོ་ཟེར་ཡག་ཅིག་ཡོད་རེད་པ། འོ་ད་དེ་འདྲ་བྱས་བྱས་ཏོག་ཙམ་རང་ཚུགས་འདྲ་པོ་ཞེ་དྲག་ཡོད་མ་རེད། ཨ་ནི་དབུ་ཡངས་པོ་ཟེར་དུས་ཙང་ད་མིས་ག་རེ་ཞུས་པ་ཡིན་ན་ཡང་ཨ་ནི་དེ་ལ་ཡང་ཡིད་ཆེས་གནང་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཡོད་རེད། ཨ་ནི་ཐུགས་དབྱུང་ཆུང་ཟེར་ཡག་དེ་ད་ཞེ་དྲག་རང་ཅིག་མགོ་ཚོས་ཀྱི་མི་འདུག་དེ་ཡིན་མིན་གཅིག་བྱས་ན་ཐུགས་རྒྱ་ཆུང་ཆུང་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་གོ་ཆོག་མེད་འགྲོ། ཅིག་ཐུགས་རྒྱ་ཆུང་ཆུང་འདྲ་པོ་ཅིག་ཡང་མིན་ན་ནི་ད་ཅིག་དགོངས་པ་ཞེ་དྲག་ཅིག་རླབས་པོ་ཆེ་བཞེས་ཐུབ་མི་འདུག་ཟེར་རོ་ཅིག་དེ་ དེ་འདྲ་ཅིག་དགོས་མེད་འགྲོ། ད་ད་ནང་བཞིན་གྱི་ཕྱག་ལས་ག་རེ་གནང་པ་ཡིན་ན་ཡང་ཅིག་ཐལ་ཆེ་དྲགས་པ། ཚབས་ཆེན་པོ་རུ་རྐྱང་རྐྱང་མ་གཏོགས་པའི་གི་ཨ་ནི་ཅིག་ག་རེ་ཞུ་བའི། དུས་དང་གནས་སྐབས་ལ་བསྟུན་ནས་ཕྱག་ལས་གནང་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་དེ་བླ་མ་ད་ཡིན་གྱི་རེད་དེ། ཡིན་ན་ཡང་འཇིག་རྟེན་པའི་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཅིག་མི་ཆེན་པོའི་གི་གྲས་འདྲ་པོ་ཅིག་ལ་ཡ་ཚུད་ཀྱི་མི་འདུག་ད་དེ་ལས་ཨ་ནི་ད་ཕུ་ཚུགས་ཡོད་མཁན་ཚུགས་ཡོད་མཁན་ད་ཨ་ནི་འཇོན་ཐང་ཡོད་མཁན་ཨ་ནི་ང་ཡིན་ཁོ་ཡིན་ཟེར་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་འདྲས་པའི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་ཅིག་སྐུར་འདེབས་ཞུ་མཁན་དེ་ཚོ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གི་དམིགས་བསལ་གྱི་ཅིག་དེ་ཚོ་ལ་ཡང་བརྙས་བཅོས་འདྲ་པོ་དང་། འདི་ཚོ་ལ་ཡང་ག་རེ་ཞུ་རེད་ཅིག་སྡུག་པོ་འདྲ་པོ་གས་གཟིགས་ཀྱི་མ་རེད། ད་དུང་ག་རེ་གསུང་གི་རེད་ཟེར་ན། ང་ལ་ལྟ་སྟངས་གཅིག་ལ་དེ་འདྲས་ཡོད། མི་གཅིག་གི་ལྟ་སྟངས་གཞན་དག་ཅིག་ལ་ང་ལ་དེ་འདྲས་མཐོང་སྲིད་ཀྱི་རེད། ག་རེ་ཟེར་ན་ང་ལ་གཅིག་བྱས་ན་དེ་འདྲ་པོ་ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ལ་དེ་འདྲ་པོ་ཅིག་ཡོད་ཀྱི་རེད་ཟེར། ཨོ་དེ་འདྲས་བྱས་བྱས་བཀའ་མོལ་གནང་གི་རེད། ད་མི་གཞན་གྱིས་ལས་ཀ་ངན་པ་ཟེར་ནའི་འདྲ་འདུག་ད་གང་ལྟར་ཅིག་ཐ་ན་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་ལ་ཡང་ཅིག་དེ་འདྲས་ཀྱི་བའི་ག་རེ་ཞུ་སྡང་ཟུག་འདྲ་པོ་ཆེན་པོ་ཞེ་དྲག་བྱས་པ་ཡིན་ན་དེ་ཚོ་ལ་ཡང་ཐུགས་མི་འཁྲུག་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་པ་ཡིན་ན། ད་སོ་སོའི་སྐྱེ་བོ་རྣམས་ལ་ཡང་རེ་བ་རྒྱག་ས་ཞེ་དྲག་མེད་པ་ཡིན་པ་དེ་ཨ་ནི་གཟིགས་ནས་ཨ་ནི་ག་རེ་ཞུ་ཐུགས་ལ་ཁྲེལ་བ་མེད་པ་ཟེར་ན་འདྲ་འདུག་ཐུགས་དགོངས་པ་མ་ཚོམས་པའི་རྒྱུ་མཚན་གཙོ་བོ་ཅིག་དེ་ཡིན་ས་རེད། དེ་ག་རེ་རེད། དེ་ག་འདྲས་དེ་ཡིན་པ་ག་འདྲས་ཧ་གོ་གི་རེད་ལབ་ཡིན་ན། ཨ་ནི་དགེ་སློང་སངས་རྒྱས་དཔལ་གྲུབ་ཟེར་བྱས་ཁོང་གི་ཉེ་གནས་འབྱོར་པ། མི་བསྐྱོད་རྡོ་རྗེ་ཞབས་ཕྱི་ཞུ་མཁན་ཅིག་ཨོ་ཁོང་གིས་དངོས་སུ་མཇལ་སོང་། མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་སློབ་མ་དེ་འདྲའི་མཚམས་མཚམས་སློབ་མ་དེ་འདྲ་བཅར་གི་རེད། སློབ་མ་དེ་འདྲ་བཅར་དུས་ཙང་ནས་ཨ་ནི་དེ་ཚོའི་གི་ད་མཚམས་མཚམས་ཅི་འགྲོ་མི་འགྲོ་བཀའ་མོལ་དེ་འདྲ་ཞུ་བའི་སྐབས་ལ་ཡ་ད་མི་ཁ་ཤས་ཀྱིས་ཅིག་བསམ་བློ་བཏང་སྟངས་དང་ཨ་ནི་ལས་ཀ་བྱེད་སྟངས་དེ་ཚོ་ཨ་ནི་ཇི་ལྟ་བ་བཞིན་དུ་ཟེར་ན་འདྲ་འདུག་ཆ་ཚང་འདྲ་པོ་ཅིག་གནས་ཚུལ་བདེན་པ་དངོས་གནས་དེ་ཨ་ནི་ཞུ་ཕོད་ཀྱི་མི་འདུག་དེ་ཞུས་པ་ཡིན་ན་ཨ་ནི་ཅིག་ཐུགས་དགོངས་པ་ཚོམ་ཡག་འདྲ་པོ་དང་ཡང་ན་ཅིག་ཏོག་ཙམ་ཅིག་ཐུགས་ཁྲལ་གནང་ཡག་འདྲ་པོ་དེ་འདྲས་ཡོང་ས་རེད་ཅེས་བྱས་དེ་འདྲས་སྙན་སེང་ཕུལ་གྱི་འདུག་དེ་དུས་ཙང་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨོ་ད་ང་ལ་ཡང་དེ་འདྲས་ཀྱི་ཅིག་སེམས་ཁྲལ་བ་འདྲ་པོ་དེ་འདྲས་དང་ཨ་ནི་ཅིག་སེམས་ལ་ཡང་ཅིག་ག་རེ་ཞུ་ཅིག་སེམས་འཁྲུག་འགྲོ་ཡ་འདྲ་པོ་དེ་འདྲས་དང་ཅིག་མ་བདེ་བ་འདྲ་པོ་དེ་འདྲས་ཡོང་གི་མི་འདུག་ག་རེ་ཟེར་ན་ཨ་ནི་སོ་སོའི་སྐྱེ་བོ་ཡིན་དུས་ཙང་ནས་ད་སོ་སོའི་སྐྱེ་བོའི་རང་བཞིན་དེ་ལས་མ་འདས་པ་རེད་བསམ་ནས་ཨ་ནི་དེ་འདྲས་བྱས་བྱས་བསམ་བློ་བཏང་གི་ཡོད། སྤྱིར་བཏང་གི་ཅིག་སེམས་ཅན་ད་ང་རང་ཚོ་སྤྱོད་འཇུག་ནང་ལོགས་ལ་ཡ་སེམས་ཅན་མི་སྲུན་ནམ་མཁའ་གང་ཟེར་སྦྱོར་བ། འོ་ད་དེ་རིང་ཡིན་དུས་ཙང་ནས་ཅིག་སེམས་ཅན་ཅིག་གཤིས་ཀ་ངན་པ། ད་ག་ནང་བཞིན་ཅིག་དམུ་རྒོད་གཏི་མུག་ཅན་ད་དེ་འདྲས་ཀྱི་རང་བཞིན་ག་རེ་ཡིན་པ་དེ་ཨ་ནི་གསལ་པོ་ཞིག་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་གཏིང་ནས་འོ་ད་འདི་འདྲ་བའི་ཅིག་སེམས་ཅན་མ་རུངས་པ་ཞིག་འདུག་ཨ། འདི་འདྲས་ཀྱི་མི་སྡུག་ཅག་ཞིག་འདུག་ཨ་བསམ་བསམ་རུ་དེ་འདྲས་ཅིག་གི་སྡུག་པོ་ཞེ་དྲག་མི་ལ་ཡ་ཅིག་ལྟ་སྟངས་སྡུག་ཅག་རུ་དེ་འདྲས་ཡོང་གི་མི་འདུག་དཔེར་ན་ང་ཚོ་རྒྱལ་བ་བྱམས་པས་ཀྱིས་མཛད་པའི་གི་བྱམས་པའི་སྨོན་ལམ་ནང་ལོགས་ལ་ཡང་ཡོད་པ་ནང་བཞིན། སེམས་ཀྱི་དྲི་མར་བགྱིས་པ་ལ། སངས་རྒྱས་རྣམས་ནི་སྨོད་མི་མཛད་ཟེར་སྦྱོར་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་གི་སེམས་ཅན་ཨ་ནི་ད་ཅིག་ལས་ལ་ཉོན་མོངས་པའི་སྒྲིབ་པས་བསྒྲིབས་ནས་དེ་འདྲའི་གི་ད་ལས་ཉོན་གྱི་གཞན་དབང་དུ་གྱུར་པའི་གི་སེམས་ཅན་དེ་ཚོ་ལ་ཡང་ཁོ་ཚོའི་གི་ཅིག་བྱ་སྤྱོད་ངན་པ་དེ་འདྲ་བྱས་པ་ཡིན་པ་ནའང་དེ་ལ་ཡང་ཐུགས་ཁྲེལ་བ་དང་ཅིག་མ་རུངས་ད་དེ་ཚོ་མ་རུངས་པ་རེད། དེ་ཚོ་སྡུག་ཅག་རེད་བསམ་བསམ་རུང་དེ་འདྲའི་གི་དགོངས་པ་བཞེས་ཀྱི་མ་རེད། འོ་དེ་ནང་བཞིན་ཅིག་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་འདྲའི་གི་ག་རེ་ཞུ་དགོས་རེད་ད་དགོངས་པ་བཞེས་ཀྱི་ཡོད། གང་ལྟར་ཡང་ལས་ཉོན་མ་སྤངས་པའི་གི་རིང་ལ་ཡང་ཨ་ནི་སོ་སོའི་སྐྱེ་བོའི་གི་རང་བཞིན་དེ་འདི་འདྲའི་ཅིག་མ་གཏོགས་ཡོང་ཡ་ཡོད་ས་མ་རེད་བསམ་ནས་ཨ་ནི་དགོངས་པ་བཞེས་ཀྱི་ཡོད་ཅེས་བྱས་ཨ་ནི་འདི་འདྲའི་མ་བཀའ་སློབ་ཕེབས་པ་དེ་འདྲའི་སངས་རྒྱས་དཔལ་གྲུབ་དངོས་སུ་ཐོས་སོང་། དེ་ལ་བལྟ་ཡོང་དུས་ཙང་ད་གང་ལྟར་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་ཞུ་དགོས་རེད་ད། ཁོ་རང་ལ་ཡ་ཅིག་གནོད་པ་བྱེད་མཁན་ཟེར་ན་འདྲ་འདུག་ཨ་ནི་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་མི་རྒྱུ་དེ་ཚོ་ཁོ་རང་གི་ཕར་ཅིག་ཕན་གང་ཐོགས་གནང་བ་མ་གཏོགས་པའི་གི་ཨ་ནི་དེ་ལ་ཡ་ཅིག་གནོད་པ་སྐྱེལ་ཡ་འདྲ་པོ་དང་ཅིག་དེ་ཚོ་ལ་ཡ་ཨ་ནི་འཚེ་བ་བྱེད་ཡ་འདྲ་པོ། ད་ཕར་བཞག་ནས་ཡང་ཅིག་ཐུགས་དགོངས་པ་ཚོམ་པ་འདྲ་པོ་དེ་འདྲའི་ཞིག་ད་གནང་གི་མེད་པ་རེད་ཅེས་དེ་འདྲ་གསུངས་ཡོད།